ཨོ་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་བྱས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས། ཚང་མ་བདེ་པོ་ཡོད་ཤག་ར་ཡིས། ལྷན་རྒྱས་རྣམ་པ་ཚང་མ་ཁ་སང་ངེད་ཀྱི་བརྙན་ཐུང་ཁ་ཤས་ཤིག་བླུགས་ཤག་ར། དེ་ཁ་ཤས་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་ཚང་མ་དང་པོ་ཉིད་ལ་ཐུགས་རྗེ་གནང་ཞུ་ཡས་རེད་བ། ངེད་ཀྱི་འདི་མ་ཞུ་སྔོན་ལ་ཁྱེད་རྣམ་པ་ཚང་མ་ངའི་བརྙན་ཐུང་འདི་ལྟ་མཁན་ཡོད་པ་ནས་ཡིན་གཅིག་མིན་གཅིག་ཚོགས་ཞུགས་ཅིག་གནང་རོགས་གནང་ཞུ་ཡས་རེད་བ། ཁྱེད་རྣམ་པ་ཁ་ཤས་མང་པོ་ཞིག་ལྟ་བསྡད་ཀྱི་འདུག་དེ་ཚོགས་ཞུགས་གནང་མཁན་དཔེ་ཉུང་ཉུང་འདུག་ར། དེ་དང་པོ་ཉིད་ལ་ཚོགས་ཞུགས་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡས་རེད་བ། འདི་དང་ཆབས་ཅིག་ག་རེ་ཞུ་ཡས་ཟེར་ན་ཡིན་གཅིག་མིན་གཅིག་དགའ་རྟགས་གནང་རོགས་གནང་ཞུ་ཡས་ཡིན། ད་རིང་ང་འདི་བཅར་དགོས་ཡས་དེ་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཟེར་ན། ཨ་ནི་ཁ་སང་ཉིན་ལ་ངེད་ཀྱི་བསྟན་འཛིན་ཟླ་ལགས་ཁོ་ལ་ཌོ་ནེ་ཤན་ཞལ་འདེབས་སློང་ཡས་རེད་བ། ཞལ་འདེབས་སློང་པ་ནང་བཞིན་གྱི་ད་ལྟ་སུད་སི་ལ་བཞུགས་མཁན་ཨེག་སི་མ་སུ་རི་ནི་ཚོགས་པ་གི་རེད་བ། ཞལ་འདེབས་ཁོ་ལ་དཔེ་ཡག་པོ་རག་ཡས་རེད། ཚང་མ་ལ་ངས་ཐུགས་རྗེ་གནང་ཞུ་ཡས་རེད་བ། ཨ་ནི་ཁོ་རང་ལ་ཨེག་སི་མ་སུ་རི་བརྒྱུད་ནས་100000་ལྷག་ཅིག་ཞལ་འདེབས་བསྐུར་ཚར་རེད། དེ་མིང་དེ་ལབ་དགོས་མེད་ཡ་ཅེས་ཁ་སང་ངས་བརྙན་ཐུང་འདི་ལ་ལབ་བཞག་ཡོད་རེད་བ། འོ་འདི་ཞུ་ཡ་ཡིན། ཚང་མ་ལ་དངོས་གནས་དང་པོ་ཉིད་ལ་ཞལ་འདེབས་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན་རེད་བ། ཨ་ནི་ང་རང་གི་བརྒྱུད་ནས་100000་འདྲ་བོ་རག་ཡ་རེད། དེ་ཊོ་ཊལ་200000་ཁོ་ལ་ད་200000་ལྷག་ཙམ་ཞལ་འདེབས་རག་ཡ་རེད་ད་ཁོ་ལ། ད་ཁོ་གིས་དཀའ་ངལ་ག་རེ་འཕྲད་ཀྱི་འདུག་ལབ་ན། ཨ་ནི་མདང་དགོང་དུ་ང་ལ་ཕོན་སླེབས་ཡོང་འདུག་ར། མཚན་ལ་ཕོན་སླེབས། པེ་ཤ་མེད། དཀའ་ངལ་ཡོད་ལབ། ད་200000་རོགས་པ་བྱེད་རོགས། ཁོ་ལ་200000། ད་ཁོ་སྐད་ཆ་དེ་ང་བདེན་པ་ཡིན། རྫུན་མ་ཡིན་ང་མགོ་འཁོར་ཚུགས་མེད་རེད་བ། ང་ཚོ་གིས་ད་ཁོ་ལ་རོགས་པ་བྱེད་ཚར། ད་ཁོ་གིས་ད་ལྟ་སུད་སི་ལ་བཞུགས་མཁན་ཨེག་སི་མ་སུ་རི་ཚོགས་པ་གིས་ཁོ་ལ་ཟ་ཁང་ཅིག་བཙུགས་མཁན་གྱི་པེ་ཤ་ཚང་མ་གྲ་སྒྲིག་བྱེད་ཚར་རེད། བསྐུར་ཚར་རེད། ཚང་མ་རག་ཚར་རེད་ད། ད་ཟ་ཁང་དེ་མ་བཙུགས་པ་བྱས། རྫུན་མ་འགྲོ་སྐད་ཆ་འདྲ་མི་འདྲ་བཤད་བསྡད་ཡོད་བ། ད་ཁོ་གིས་སྐྱེ་དམན་གྱི་ཨེ་ཀོ་ན་ཡོད། སྐྱེ་དམན་གྱིས་པེ་ཤ་སྤྲད་ཀྱི་མི་འདུག་ལབ་ཡ་དང་ཚང་མ། ཨ་ར་འོ་རེ་བཤད་བསྡད་ཡོད་བ། ད་མཚན་ཆུ་ཚོད་རེད་བ། རྒྱ་གར་གྱི་ཆུ་ཚོད་2་དང་ཕྱེད་ཀ་འདུག་ང་ལ་ཁ་པར་སླེབས། ད་བསམ་བློ་བཏང་ན་ད་མི་དེ་ཀླད་པ་ཐང་པོ་ཡོད་རེད་ཡོད་མ་རེད། ད་གཙོ་བོ་དེ་ང་རང་གིས་འདོན་སྤྲོད་བྱས་ཚར་རེད། སྔོན་ནས་ངེད་ཀྱིས་ཌོ་ནེ་ཤན་དེ་འགོ་བཙུགས་ཚར་རེད་ཡོད། འགོ་བཙུགས་པ་ནང་བཞིན་གྱི་པེ་ཤ་དེ་ཁོ་ལ་རག་ཚར་ད། ད་ཁ་སང་ནས་ཁ་ཉིན་ཉི་མ་ཁ་ཤས་སྔོན་ལ་ཆུ་ཚོད་2་པ་མཚན་ཆུ་ཚོད་ད་སུད་སི་གི་ད་ཆུ་ཚོད་10་པ་11་འགྲོ་རོགས། རྒྱ་གར་གྱི་ཆུ་ཚོད་2་དང་ཕྱེད་ཀ་3་པ་དེ་ལ་ཁ་པར་སླེབས་ད། ད་མི་དེ་ག་འདྲ་རེད་ད་དེ་འདྲ་བསམ་བཏང་ད། ཡང་ན་ཁོ་ཆང་རག་ཨ་རག་རྒྱག་ཚད་གཏོང་ཁ་པར་བཏང་གི་ཡོད་ས་རེད་ཡ། ཁ་སང་སྔོན་ལ་ངས་ཞལ་འདེབས་མ་སློང་སྔོན་ལ་ང་དམག་མི་གཉིས་ཀྱི་ཁ་པར་སླེབས་ཟེར་ན་དེ་ག་ངས་ཡིད་ཆེས་མེད་ཡ། དམག་མི་གཉིས་ཀྱིས་ལབ། རོགས་པ་མ་བྱེད། མི་དེ་དངོས་གནས་རྫུན་མ་རེད་ཤག་འདྲ་བོ་ལབ་ཟེར་བ། ད་དེ་ཡིན་ཙང་ངས་ནི་ཁ་ཚིག་པེ་ཤ་མ་ལེན་སྔོན་ལ་ད་ཁོ་ཞུ་ཅེས་བྱེད་འདུག་ར། ད་པེ་ཤ་དེ་རག་ཚར་བ་དེ་ཅབ་འདེང་བསྡད་ཀྱི་བ། ད་དངོས་གནས་སུད་སི་གི་ཨེག་སི་མ་སུ་རི་ཚོགས་པ་དངོས་གནས་སུ་མི་ཚང་མ་ཞལ་འདེབས་ཧ་ལས་པའི་ཡག་པོ་གནང་ཡ་ད། ཚང་མ་ཡིན་ད་ཁོ་དངོས་གནས་ཁོ་རང་ཡིན་ན་སྔོན་མ་ཨེག་སི་མ་སུ་རི་རེད་དོ། ཨེག་སི་མ་སུ་རི་ཡིན་ཙང་ཁྱོད་རང་ངའི་ལྟད་མོ་དེ་ལྟ་མཁན་ནི་ཁྱོད་རང་ངོ་ཚ་དགོས་དེ་འདྲ་ད། ཁོང་ཚོ་དེ་སུད་སི་ལ་ལས་སླ་བོ་ཡོད་མ་རེད་ད། དཀའ་ལས་རྒྱག་དགོས་རེད། ཞོགས་ཀས་ཆུ་ཚོད་ཉི་མ་ལ་ཆུ་ཚོད་8-9་ལས་ཀ་བྱེད་དགོས་རེད་ཚང་མ། དེ་ཚོ་གི་པེ་ཤ་དེ་ཁྱོད་རང་ལ་ལས་སླ་བོ་འཇུ་གི་མ་རེད་ད། ཁྱོད་རང་བསམ་བློ་ཡག་པོ་བཏང་། ད་ལྟ་ཁོང་ཚོ་པེ་ཤ་བསྐུར་རྒྱུ་དེ་ཁྱོད་རང་ཟ་ཁང་དེ་སྒོ་ཕྱེ། ད་ལྟ་ཁྱོད་རང་ཕྱི་དྲགས་ཡོད་མ་རེད་ད། སྐྱག་རྫུན་རྐྱང་རྐྱང་བཤད་ན་ཁྱོད་རང་ལ་ཞལ་འདེབས་སྒོར་མོ་གཅིག་གོ་རག་གི་མ་རེད་ཡ། འདི་ཞུ་ཡ་ཡིན་རོ། འདི་དང་མཉམ་དུ་ཁྱོད་རང་ང་ལ་ཁ་པར་བཏང་མ་ཡོང་ལབ་ཡིན་ད། ང་ཁྱོད་རང་ལ་ད་ཞལ་འདེབས་ཡག་གོ་བྱེད་ཀྱི་མེད། ཞལ་འདེབས་ངེད་ཀྱིས་བསྡུ་རུ་བསྡུ་ཚར་རེད། པེ་ཤ་ཚང་མ་ཁྱོད་རང་བསྐུར་ཚར་ཡིན་ད། ད་ཁ་སང་ཁོ་འུ་ཐུག་ནས་རྫུན་མ་འགྲོ་ལབ་དེ་ཤི་ལི་གུ་རི་ལ་བསྡད་ཡོད། ཤི་ལི་གུ་རི་ཡ། ཤི་ལི་གུ་རི་ལ་བསྡད་ཡོད། པེ་ཤ་མེད། ཟ་ཁང་པེ་ཤ་སྤྲད་མེད། སྒོར་མོ་3000-4000་ཅིག་བསྐུར་ཤག་ལབ། ད་ཕའི་ནལ་ཁ་སང་ངེད་ལ་ང་ལ་སུད་སི་རླུང་རྟ་བརྒྱུད་ནས་ཁོ་རང་སུད་སི་སྒོར་མོ་50་ཅིག་ང་ལ་ལྷག་ཡོད་རེད། ད་དེ་ཞལ་འདེབས་སྤྲད་མཁན་དེ་མིང་མ་ལབ་རོགས་བྱེད་ཟེར་བ་ཁ་སང་ངེད་ལ། འདི་པེ་ཤ་དེ་ངས་ཁོ་ལ་བསྐུར་མེད། དང་པོ་ཁོ་སྐྱག་རྫུན་བཤད་ཀྱི་འདུག་པེ་ཤ་བསྐུར་ན་ཁ་སང་ངེད་ལ་ངས་སྒོར་མོ་3000-4000་ཅིག་བསྐུར་ད། འདི་འབྱོར་མ་སོང་འདྲ་བོ་ཡ་རྫུན་མ་འདྲ་བོ་བཤད་དུས། དེ་ཡིན་ཙང་ངས་ཁོ་ལ་ཡིད་ཆེས་མ་ཟེར་བ། ད་ཁ་སང་ཁོ་གི་དཀའ་ངལ་འདུག་ཞེས་མཚན་ཚང་ཁ་པར་སླེབས་འོང་། ད་ངས་ཁ་སང་འོ་ན་ཁོ་ལ་ངས་ཀྱི་སྒོར་མོ་4000་བསྐུར་ཚར་ཡིན། སྒོར་མོ་4000་དེ་ད་ལྟ་ང་རྩ་ལ་སུད་སི་ལ་ད་ལྟ་བླ་མ་ཅིག་སླེབས་ཡོད་རེད། ང་ངོ་ཤེས་མཁན་ཅིག་རེད། ཁ་སང་ཁོ་ལ་རེ་བ་བརྒྱབ་ནས་ད་སྒོར་མོ་4000་ཅིག་ཁོ་ལ་བསྐུར་རོགས་བྱེད་ལབ་ཡིན་པ། ཁ་སང་འོ་ན་ཁོ་གིས་པེ་པལ་བསྐུར་ཡོད་དེ། པེ་པལ་དེ་བསྐུར་ཚར། ཁོ་ལ་སྒོར་མོ་2000་2000་ཚར་གཉིས་བསྐུར། སྒོར་མོ་2000་2000་དེ། སྒོར་མོ་2000་མཐོང་དང་དེ་གཅིག་འདུག་དེ་ནི་ཡར་འགྲོ་ར། དེ་སྒོར་མོ་2000་2000། སྒོར་མོ་4000་ཁོ་ལ་བསྐུར་ཚར། ད་པེ་ཤ་བསྐུར་ནས་སྔོན་ཆད་ན་ཞོགས་ཀས་པེ་ཤ་འབྱོར་ཤག་ལབ་དགོས་ར། ད་ཞོགས་ཀས་ཞོགས་ཁོ་ལན་ག་སྤྲད་ཤག་ད་ལོ། དགའ་བོ་བྱུང་། ད་ལོ་རྟག་པར་ལོ་གཉིས་གཉིས། དེ་མར་དང་གཞན་པ་འབྱོར་ད། དེ་ངའི་བླ་མ་འདི་རེད་དོ། པེ་ཤ་དེ་བསྐུར་ར་ད་ལོ། ངས་ཞོགས་ཀས་པེ་ཤ་འབྱོར་སོང་ལབ་ཡིན་པ། གཞི་ནས་ཁོ་གིས་ལན་སྤྲད་ཀྱི་ཡོད་རེད། ད་གཞན་ལན་སྤྲད་ཀྱི་མ་རེད། ཨོ་ཅོ་ཤ་རབ་ལགས། འབྱོར་སོང་འབྱོར་སོང་། སྒོར་མོ་4000་ལག་པར་རག་སོང་རག་སོང་རག་སོང་། དེ་སྒོར་མོ་4000། སྒོར་མོ་4000། སྒོར་མོ་4000་ཁོ་ལ་འབྱོར་ཚར་ད། ད་ཁོ་ཡི་ག་ལ་རེད། སྒོར་མོ་4000་དེ་ཁྱེར་ནས་ཁོ་ལྡེ་ར་ལྡུན་འགྲོ་ཡ་ཡིན་ས། ཁོ་གཞིས་ཆགས་ལྡེ་ར་ལྡུན་ཡིན་ས། ཁ་ཚིག་སྔོན་མ་དང་པོ་ང་ལ་བེ་ལ་ཀོ་པི་འདྲ་བོ་ཡིན་ལབ་ཟེར་བ། ད་ལྟ་ཁོ་གཞིས་ཆགས་ཡང་ལྡེ་ར་ལྡུན་ཡིན་ལབ་ས། ད་བོད་མི་ཚོ་ཚང་མ་ཡུ་ཊུབ་བཟོ་མཁན་སུ་ཡིན་ན་གཟབ་གཟབ་གནང་རོགས་གནང་ཞུ་ཡ་རེད་བ། མི་སུ་དང་སུ་ཡིན་ན་རོགས་པ་བྱེད་ན་དང་པོ་ངས་བརྟག་ཞིབ་ཡག་པོ་གནང་རོགས་གནང་། དངོས་གནས་ཀྱི་དཀའ་ངལ་འདུག་དང་མ་འདུག་ལོ་ཆུང་ཆུང་ལ་རོགས་པ་ཞེ་དྲག་མ་བྱས་ན་ཡག་ཤོས་རེད་བསམ་གྱི་འདུག་གང་ཡིན་ཟེར་ན་སོ་སོ་རྐང་པ་ལངས་ཐུབ་རོགས། ཁ་སང་ངས་མང་པོ་ཅིག་ང་ལབ་ཀྱི་འདུག་ར། ཁྱོད་རང་གིས་ཞལ་འདེབས་དེ་འདྲ་མ་སློང་ཡག་པོ་ཡོད་མ་རེད་ལབ་ཀྱི་འདུག་ར། ད་ངས་ཀྱི་སྙིང་རྗེ་ནས་ཁོ་ལ་ཞལ་འདེབས་སློང་ཡག་འགོ་བཙུགས་རེད། ཁོ་གིས་ང་ཨིན་སི་ཊ་གྷ་རམ་ལ་འབྲེལ་བ་བྱས་ཟེར་བ། ཁོ་གིས་ངས་ལ་ང་ལ་ག་རེ་ལབ་ཟེར་ན་ཁོ་གིས་ཡུ་ཊུབ་གཞན་པ་ཅིག་ལ་འབྲེལ་བ་བྱས་ཡིན་ཟེར། མིང་དེ་མ་ལབ་དགོས་ར། ཡུ་ཊུབ་དེ་གི་ཡ་ཕྱིན་མ་སོང་ཟེར་ར། ཡུ་ཊུབ་དེ་ཡ་ཕྱིན་མ་སོང་ནི་དེ་ཡིན་ཙང་ང་ལ་འབྲེལ་བ་བྱས་ཡིན་ཟེར་ད། ད་ང་ལ་འབྲེལ་བ་བྱེད་དུས་ག་དུས་ད་ངས་ཀྱི་དངོས་གནས་ཀྱི་དཀའ་ངལ་ཡིན་མེད་དང་པོ་ངས་ཀྱི་ད་ལྟ་དེ་འདི་ལ་སྐད་ཆ་ཞིག་དྲིས་པ། ད་ལྟ་ས་ལུ་ག་ར་ལ་ད་ལྟ་ང་ཚོ་ཡུ་ཊུབ་པར་ཅིག་ཡོད། ཁོ་མི་ཁ་ཚིག་ཡ་དར་ཨེཊ་ལ་སྐད་ཆ་ཞིག་དྲིས་ངས་སོང་ནས་ཁོ་གིས་ལབ་ན་ཁོ་ཏག་ཏག་ཧ་གོ་མི་འདུག་ཁོ་དངོས་གནས་ཀྱི་དཀའ་ངལ་ཡོད་དེ་མེད་ཡོད། ད་ངས་ཀྱི་དངོས་གནས་དཀའ་ངལ་ཡོད་རེད་བསམ་སོང་། ཁོ་ཁང་གླ་སྤྲད་ཡ་མེད་ཞུ་ལ་ཟེར་བ། དེ་འདྲའི་ཆེད་ངས་ཀྱི་རོགས་པ་དེ་འགོ་བཙུགས་རེད་ཡོད། ཨ་ནི་ངས་ཁ་སང་དགོང་དག་ཁོ་གིས་རོ། ཨ་ནི་ཡུ་ཊུབ་ཁོ་གིས་ང་ལ་ཕོན་སླེབས་འདུག་ངས་ཀྱི་ལམ་སང་ཡུ་ཊུབ་བཟོས་ཡིན་པ། ཡུ་ཊུབ་བཟོས་རྗེས་ངས་འདི་བ་བླུགས་བཞག་པ་རོ། ཁྱེད་རང་མ་ཚང་མ་གཟིགས་དང་། ཨ་ནི་མཐར་ཐུག་དེ་ལ་ངས་སུད་སི་ལ་བཞུགས་མཁན་ཨེགས་མ་སུ་རི་ཚོགས་པ་ཚང་མ་ལ་ངས་ཞལ་འདེབས་གནང་མཁན་ཚང་མར་ཐུགས་རྗེ་གནང་ཞུ་ཡིན། ཁྱེད་རང་ཚོ་གིས་དངོས་གནས་ལྷག་བསམ་རྣམ་དག་ཐོག་ནས་གནང་ཡོད་རེད། ཨ་ནི་ཁོ་རང་གིས་ད་ཟ་ཁང་སྒོ་ཕྱེ་གི་མི་འདུག་ག་རེ་བྱེད་དགོས་ད། ད་ཁོ་གིས་ལབ་ན་ནི་སྐྱེ་དམན་གྱིས་པེ་ཤ་སྤྲད་ཀྱི་མི་འདུག་འདྲ་བོ་ལབ་ཡོད་འདུག་ད། ད་དངོས་གནས་ཡིན་རྫུན་མ་ཡིན་ང་ཚོ་ཧ་གོ་མ་རེད། ཕ་གི་ལ་མི་ཡོད་མ་རེད། དེ་ཡིན་ཙང་ད་ཁྱེད་རྣམ་པ་ཚང་མ་གིས་ད་འདོད་ཁྱེད་ཚོར་ཞབས་འདེགས། ད་ལྟ་དུས་ཚོད་ལ་ནི་ཡུ་ཊུབ་ནང་ཌོ་ནེ་ཤན་སློང་མཁན་དཔེ་མང་པོ་འདུག་ར། ཚང་མ་གཟབ་གཟབ་གནང་རོགས་གནང་ཞུ་ཡིན་ར། ཨ་ནི་དངོས་གནས་ཀྱི་ཁོ་ཚོ་དཀའ་ངལ་འདོད་ན་དཀའ་ངལ་སེལ་ཐུབ་ན་ད་ནང་ཁོ་ཟ་ཁང་བཙུགས་ཚར་ཁོ་ཧྲ་ཏེ་པི་ཆགས་ཚར་ད། ད་ཁོ་ཟ་ཁང་འདི་བཙུགས་རོགས་མ་བྱེད་སྐད་ཆ་ཕར་བཤད་ཚུར་བཤད་ཆང་ཆུང་གི་བཤད་བསྡད་ཡོད། ད་ལྟ་ཁོ་རང་ངེད་ཀྱི་བརྙན་ཐུང་ལྟ་གི་ཡོད་རེད། ཁྱེད་རང་ང་གི་འདི། ཁྱེད་རང་ང་ལ་འབྲེལ་བ་ཕོན་བཏང་མ་ཡོང་ལབ་ཡ་ར། ཚེ་ཕྱི་པོ་དེ་འདྲས་ལ། ཕོན་བཏང་མ་ཡོང་། ཁྱེད་རང་ང་ལ་འབྲེལ་བ་བྱེད་ཀྱི་མེད་ར། ད་ཕྱིན་ཆད་ཁྱེད་རང་ངེད་ཀྱི་རོགས་པ་བྱེད་ཡ་ཚང་མ་བྱེད་ཚར་ཡིན་ར། ད་ང་ལ་མཚན་ལ་ཕོན་བཏང་མ་ཡོང་ལབ་ཡ་ཁོ་རང་ལ་ཡ། འདི་མཐོང་གི་འདུག་འདི་ག་རེ་ཤག་བྷི་ལོག་རེད་དེ། ང་ཁྱོད་རང་ལ་བྷི་ལོག་བྱེད་ཀྱི་ཡིན་རོ། ཁྱོད་རང་གིས་ང་ལ་ད་ཞལ་འདེབས་རག་ཡ་གི་བསམ་བློ་མ་བཏང་། ད་དུང་ཁྱོད་ངའི་རྩ་ནས་ཞལ་འདེབས་རག་གི་རེད་བསམ་གྱི་ཡོད་ཙང་། ངེད་ཀྱིས་ད་སྒོར་མོ་1་ཁྱོད་རང་རོགས་པ་བྱེད་ཀྱི་མེད་ཡ། ད་ལྟ་བར་དུ་ངས་ཁྱོད་རང་ལ་མི་ཚེ་བཟོ་ཡ་ཆེད་དུ་200000་ཀྱི་རོགས་པ་བྱས་ཡོད་ཞལ་འདེབས་ཡ། ད་ངས་སྒོར་མོ་1་ཞལ་འདེབས་རོགས་པ་བྱས་མེད་ཁྱོད་རང་དེ། དེ་བྷི་ལོག་བྱས་བཞག་ཁྱོད་རང་ཡ། ཁྱོད་རང་ང་གཉིས་ད་བའི་བའི་རེད། ངས་ཁྱོད་རང་ད་རོགས་པ་བྱེད་ཀྱི་མ་རེད། ཁྱོད་རང་ང་ལ་ཁ་པར་གཅིག་པོ་བཏང་མ་ཡོང་། ཅན་སི་ཁོ་རང་ཡོད་མ་རེད་ཡ། དེ་ཡིན་ཙང་ཁྱོད་རང་གཟབ་གཟབ་བྱེད་ལབ་ཡིན་རོགས། ལོ་ཆུང་ཆུང་རེད། སྐྱག་རྫུན་རྐྱང་རྐྱང་བཤད་ན་ག་བ་ཡིན་ན་འགྲོ་གི་མ་རེད་ཡ། ཁྱོད་རང་ཡིན་ན་རེད། ཕར་ཕྱོགས་ཕྱོགས་ནས་ད་ལྟ་སུད་སི་ལ་བཞུགས་མཁན་ང་གི་སྤུན་ཀྱག་མང་པོ་གིས་ང་ལ་རོགས་པ་བྱས་ཡོད་རེད་ཡ། ད་དེ་པེ་ཤ་ཚང་མ་ཞལ་འདེབས་སྤྲད་ཚར་རེད། ཕན་ཐོགས་ན་ནི་ཁྱོད་རང་ཡག་ཤོས་རེད། ད་མི་ཚེ་གཅིག་དོན་དང་ལྡན་པ་ཅིག་ཡོང་གི་རེད་ཡ། ཆང་རག་ཉལ་ཉལ་བཏུང་ཊེབ་ལེ་ཊི་འདྲ་མི་འདྲ་ཟ་བསྡད་ན། རབ་སེ་ཁྲ་བསྡད་ན་ཁྱོད་རང་མི་ཚེ་ཡག་པོ་ཡོང་མ་རེད། མ་འོངས་པ་ལ་ཁྱོད་རང་ལ་ཞལ་འདེབས་སྒོར་མོ་1་རག་གི་མ་རེད་ད། ད་ལྟ་ཁྱོད་རང་ཞལ་འདེབས་འདི་ཚར་གཉིས་པ་རག་ཚར། ད་ཁྱོད་རང་སྔོན་མ་ཡུ་ཊུབ་ནས་ཅིག་ཐོན་ཚར་བ། ད་ལན་ང་བརྒྱུད་ནས་ད་ངས་ཧ་གོ་མ་རེད། ང་ཚར་དང་པོ་ཉམས་མྱོང་བསགས་སོང་། མ་འོངས་པ་ལ་ང་རང་ཡུ་ཊུབ་བརྒྱུད་ནས་དང་པོ་ཉིད་ལ་ཞལ་འདེབས་འགྲོ་གལ་སྲིད་སློང་པ་ཡིན་ན། བརྟག་ཞིབ་ཡག་པོ་བྱེད་ཀྱི་ཡིན་རོ། འོ་འདི་ཞུ་ཡ་ཡིན། ཁྱེད་འདི་བ་ལ་ངས་ཁ་སང་ཁོང་གི་ཕོན་ལེན་རྒྱུ་དེ་རི་ཀོར་ཌིང་བྱེད་རྒྱུ་བྱེད་རོ། འདི་ནས་མཐའ་མ་བླུགས་བཞག་ཡིན། མཐར་ཐུག་དེ་ལ་ཚང་མ་ཡིས་ད་ལྟ་བར་དུ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཁྱེད་རང་ཚོ་ངེད་ཀྱི་བརྙན་ཐུང་འདི་ལྟ་ནས་རོགས་པ་བྱེད་རེ་ཡོད། ཐུགས་རྗེ་གནང་ཞུ་ཡ་ཡིན། ཁོང་གི་ལས་ཀ་འདི་འགྲུབ་མ་སོང་། ངེད་ཀྱི་དམིགས་ཡུལ་དེ་ད་ཁོ་རང་ཟ་ཁང་ཟིན་ཡ་དང་ཚོང་ཁང་ཟིན་ཡ་དེ་དམིགས་ཡུལ་ཆེན་པོ་ཡིན་ཏེ། དམིགས་ཡུལ་དེ་ཏག་ཏག་འགྲུབ་མ་སོང་ཞུ་ཡ་ཡིན་རོ། འོ་འདི་རེ་རེད། ཁྱེད་རྣམ་པ་ཚང་མ་ཁ་སང་ཁོང་གིས་ང་གཉིས་སྐད་ཆ་བཤད་རྒྱུ། བརྙན་ཐུང་བྱེད་རོགས། འདི་བ་བླུགས་བཞག་གོ། ཚང་མ་གཟིགས་རོགས་གནང་ཞུ་ཡ་ཡིན། ཨོ་ལ་ད། ཧེ་ལོ། ཨོ་ལ་ད། ཨོ་ལ་ད། ང་ཚོ་དེ་སྐྱེ་དམན་ཁྱོད་རང་གིས་ལབ་སོང་དེ་སྐྱེ་དམན་ག་དེ་པེ་ཤ་ང་ཚོ་ཁྱོད་རང་རོགས་པ་བྱེད་ཀྱི་དེ་པེ་ཤ་དེ་ང་ཚོ་སྐྱེ་དམན་ག་དེ་སྤུན་ཀྱག་བུ་མོ་ཆུང་ང་ཡག་པོ་ང་ཚོ་བྱེད་དོ། ཨོ། ང་ལ་ཤུན་ན་གི་རྫུན་མ་ལབ་མི་འདུག་ང་དེ་ང་དང་སྐྱེ་དམན་དེ་ང་དེ་ཕར་དེ་འབྲེལ་བ་དེ་འཕྲོད་སོང་ཨ། རེད་རེད། ཁྱོད་ད་ང་དེ་སྐྱེ་དམན་ག་ཅིག་དེ་ནང་ནས་གང་བ་ནི་མ་དེ་གང་བ་ཡོད་ནི་ད་ང་དེ་ཨ་ཅག་པ་སངས་ང་ལ་དེ་ཕོན་སླེབས་སོང་ཨ། ད་ལ་སྐུ་ཅིག་ཡོད་ནི་དེ་ཡུ་ཊུབ་ཡུ་སུན་བཏང་ལ་དེ་ཡུ་ཊུབ་ནང་ཡུ་ཊུབ་ནང་བླུག་གི་མེད་ཡ་ནི་དེ་ག་རེ་ང་ཚོ་མ་སུ་རི་གི་ཨེགས་ནང་ལ་ང་དེ་བཏང་དགོས་ལབ་སོང་ཨ། རེད་རེད། ད་ང་འདི་ལྟ་གི་སྐྱེ་དམན་ཡིན་དུས་ང་ཕར་འདི་ལྟ་འབྲེལ་བ་དེ་སྐྱེ་དམན་ཡིན་ད་མེན་འདི་པེ་ཤ་འདི་གི་པེ་ཤ་ཁྱོད་ང་ལ་ཡིན་པ་འདི་པེ་ཤ་འདི་བེང་ཨེ་ཀོན་བཟོས་རང་བཟོས་ཡག་པོ་ཡོད་ལེན་པ། རེད་རེད་ཨོ། འདི་བཟོས་མ་ཐུབ་སོ་སོ་བཟོས་མ་ཐུབ་ཨ་ནི་འདི་ང་ཉན་པ་ལས་དུང་པ་ལས་འདི་ར་ཞུ་ཤར་ལ། རེད་རེད། ད་ང་འདི་སྐྱེ་དམན་བུ་དེ་ སྐྱེ་དམན་སྤུ་གུ་དེ་ག་ནང་ལ་ཁོ་ཚོ་གའོན་ལ་ཡོད་རེད་ར། ང་དེ་མ་རྒྱལ་ས་སླེབས་དེ་ཡོད་ད་ང་དེ་ང་ནང་འགྲོ་ཡ་མ་རེད་དུམ་འགྲོ་ཡ་མ་ནང་རེད་དུམ་རེད་རེད་དུམ། རེད་རེད། རེད་དུམ་རེད་རེད་དུམ། ཨ་ལེ། ད་ལྟ་ང་དེ་ལམ་ཁ་ལམ་འགྲོ་མེད་ཞིམ་ཆེ་ས་གོ་ནས་ང་དེ་ཨ་འདྲ་དེ་ཞུ་ནོ། ཨ་ལེ། འོན་ཏེ་ལན་ཆོས་ཆ་ར་ཞུ་ནོ་ད་ང་ཆོས་ཆ་ར་ད་ལྟ་བར་དུ་རོགས་པ་ཕྱིན་པ། རེད། ད་ལྟ་བར་དུ་རོགས་པ་ཕྱིན་སོང་ར། ད་ལྟ་བར་དུ་ཕྱིན་སོང་ད་ལྟ་ཕྱིན་བསྡད་ཡོད་ར། རེད། འདི་ག་ད་པི་ཁྱིམ་མི་མི་འདི་འདི་ཁྱིམ་མི་གི་པི་ཁྱིམ་མོ་ཆུང་ང་རེད་ཁོང་ནང་ད་ཆ་དུ་བ་ཕིག་སི་བོ་རུ་ཕྱིན་དུ་བ། པ་ནི་སྤུ་གུ་ཆེད་དུ་སྤུ་གུ་ཆེད་དུ་ཕན་སྤུ་གུ་ལ་ནི་ང་ཁྱེད་ལ་ང་ངས་ང་ནང་གི་ང་དེ་ནང་འགྲོ་ཡ་ཡིན་ང་ད་ཁོ་ནི་ནང་དེ་ད་གིན་ཡོད་ར་ཅོ་ཅོ། ང་དེ་ནང་གི་ཁོ་མ་ནང་འགྲོ་ཡ་ལ་ཡིན་པར་ད་ང་ཅི་དེ་ཨ་ནི་དེ་ནེ་པཱལ་ལ་ཨ་ནི་ཨ་མ་གྲོངས་སོང་ཨ། ད་ཨ་ནི་དེ་མ་ད་དེ་སླེབས་མ་སོང་སླེབས་མ་སོང་ཨ། ཨ་ལེ། ཨ་ནི་ཕར་ཚུར་ང་ཡི་ཁྱིམ་མི་ནང་གི་སྒོར་མོ་100000་100000་སློང་ཡོད་ར་ཁྱིམ་མི་ང་སྤྲད་མ་སོང་ཨ་ནི་ཕར་ཚུར་འགྲོ་ཤོག་དེ་ནི་ཁྱིམ་མི་མོ་རང་མི་ནང་ལ་ཊི་ཝི་འགྲོ་ཉོས་ཊི་ཝི་འགྲོ་ཉོས་ཀ་པར་འགྲོ་ཉོས་ད་མ་ནི་བྱས་འགྲོ་ཨ། ཁྱིམ་མི་ལ་ཡི་རོགས་པ་བྱེད་མཁན་སུ་ལས་ང་ཚོ་བོད་པ་རེད་བ་ལས། ནེ་པཱལ་ཕྱི་ཕྱི་མ་ཟེར་བ་ལས། ང་ཚོ་བོད་པ་བོད་པ་ཞིག་རོགས་པ་བྱེད་བ་ལས། དེ་ཁྱེད་རང་ལ་རོགས་པ་ཁྱེད་རང་ལ་རོགས་པ་བྱེད་རྒྱུ་ར་ནི། ལའོ་ལའོ་ལའོ། ཨ་ནི་ཁྱེད་རང་གིས་ངའི་སྔོན་མ་ནས་ལབ་ས་སྔོན་མ་ནས་ཁྱེད་རང་ཡིད་ཆེས་མ་བྱེད་བེང་ཨེ་ཀའུན་ཊི་བཟོས་བཟོས་ལ་རྒྱུ་མཚན་འདི་རེད་ངེད་ཀྱི། ལའོ་ལའོ། སྔོན་མ་ངས་ཚར་མང་པོ་ལབ་སོང་བེང་ཨེ་ཀའུན་ཊི་བཟོས་བེང་ཨེ་ཀའུན་ཊི་བཟོས་ལབ་སོང་། རེད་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 རེད། ད་འདི་རེད། འདི་ཨ་ནི་ད་ལྟ་ཁ་ལ་འོར་འདི་ཨ་ནི་འདི། ད་ང་ཚོ་སྐྱེ་དམན་ག་ད་ང་ཚོ་པ་དང་སུ་ད་ནང་མི་ནང་ལོགས་སྐད་ཆ་ཡོད་ར། རེད་རེད། ཚང་མ་འདི་ང་འདི་འདི་ངེད་ལ་གང་ཟག་ང་འདི་ཤེས་ཀྱི་མ་སོང་ང་འདི་ལ་ཡ་བཙན་གྱིས་འགྲོ་ཆེད་འགྲོ་བྱུང་མ་སོང་། རེད་རེད། སྐབས་སུ་རང་ང་སྐབས་སུ་རང་ང་ཧོབ་སྟེ་ནང་ང་ལ་དཀའ་ངལ་འཕྲད་ཀྱི་ཡོད་ར། ཨ་ནི་དཀའ་ངལ་འཕྲད་པ་རོགས་པ་བྱེད་རེད་ར། སུ་ཤེས་རོགས་པ་བྱེད་སོང་། ང་པེ་ཤ་གང་ཟག་ང་ལག་པ་འབྱོར་སོང་། ཨ་ཅག་པ་སངས་ཀྱི་སྐད་ཆ་ཚང་མ་བྱེད་ཀྱི་ང་རོགས་པེ་ཤ་ཚང་མ་ང་ལག་པ་སྐྱེལ་བསྡད་ཡོད་ར། རེད་རེད། དེ་མིན་ཁ་ཤས་དེ་པི་ཀེ་མོ་ཆུ་ཨེ་ཀོ་ནང་ཚང་མ་སླེབས་ཡོད་ཚང་མ་ང་ར་ཚང་མ་ང་པེ་ཤ་གང་ལག་པ་ར། ར་སོ་རོ། ཨ་ནི་སྐྱེ་དམན་ང་ལ་སྐུ་ཅིག་ད་ང་ནི་ང་དེ་ང་ནང་ཅིག་འགྲོ་ཡིན་ལས་རིམ་ཅིག་འགྲོ་ཡིན་ང་ལས་ཀ་ཡོད་རེད་པ། སྐྱེ་དམན་ལ། ཨ་ནི་སྐྱེ་དམན་ང་སྐྱེ་དམན་ཁ་ཅིག་ཨ་འདྲི་ཅིག་ཡོད་རོ་ཨ་འདྲི་སྐྱེ་དམན་ང་ལ་ཉི་མ་ང་ནང་འགྲོ་མ་རེད་རོ། ང་ནང་འགྲོ་མ་རེད། ཉི་མ་ང་རང་ཅིག་ཨ་མ་ལགས་ཡོད་རོ་ཨ་མ་ལགས་ཡོད་རོ། ཁོང་ཡོད་མ་རེད་རོ། ཨ་མ་ལགས་ཡོད་ས་པ་ཨ་མ་ཡིན་ཅེ། ཨ་མ་ཡིན་ཅེ་ཡིན་སྐྱེ་དམན་ཁ་ཅིག་ཨ་འདྲི་ལ་འགྲོ་འགྲོ་ཉོས་ང་ཚོ་དེ། ཡོད་པ་དེ། པོ་སི་བཏང་གི་ཡོད་པོ་སི་པོ་སི་ཌག་ཌག་ལ་བཏང་གི་ཡོད་པོ་སི་ལ། ཨེ་འདྲ་འགྲོ་ཌག་པོ་སི་དེ་ཨེ་འདྲ་འགྲོ་ཇི་མང་པོ་བྱེད་ས་རེད་ད། ཨ་མ་ཡོད་མ་རེད་ཕམ་པ་ཡོད་མ་རེད་ལགས་ས། ནི་པེ་ཤ་དེ་པིས་འབུམ་གཅིག་གཉིས་སུ་ར་ཁོ་ཚོ་གང་མི་ར་ཧང་སང་ཡ་འཇོ་ཨ། རེད་རེད། ཧང་སང་ར། ཨ་ནི་ལགས་ས་ངས་མོ་ཁྲི་གཅིག་ང་ཁྲི་གཅིག་ག་ནང་ཅིག་ནང་ཅིག་འགྲོ་ནི་ལས་འོ་ལེན་པ། རེད་རེད། ཨ་ནི་ཡོང་གི་མ་རེད་ས་ཡོང་མ་རེད་ས་ཨ་ནི་ཚེས་པ་1་ཚེས་པ་2ཀྱི་ཚེས་པ་1ཡོང་ཚེས་པ་1ཀྱི་གོ་ད་དེ་ཕར་ཚུར་རྩེ་ཤོར་སོ་ཨ། ཚེ་འགྲོ་ཤོ་ཚེ་འགྲོ་ཤོ་ན་ནང་དེ་དེ་དེ་ལྟ་ན་ང་དེ་མ་དེ་སྐྱེ་དམན་དང་སྤུ་གུ་ཕ་ཏོ་དེ་ཁོང་ཚོས་ང་ཕ་གི་ལ་ང་ལ་དེ་ངས་ཀྱང་དེ་པར་གཏོང་ང་དེ་པར་གཏོང་རོགས་ང་གདོང་པ་ང་ཚོ་གདོང་པ་ང་ཚོ་མིག་མིག་ལ་མི་འདེ་ཅི་སོ་དེ་ང་པར་ཡོད་ང་པར་ཡོད་ང་པར་ཡོད་རོགས། ཁོང་ཚོས་སྐྱེ་དམན་གྱི་མི་སྤུ་གུ་ཤི་ང་ཁྱིམ་ཡ་དེ་པ་ལི་མོ་ག་ལ་ལག་པ་བརྐྱངས་སོ། ཨ་ལེ། ལག་པ་བརྐྱངས་ཕྱིན་འོ་དེ་ང་པར་ངས་བཏང་འོང་ངས་པར་བཏང་འོང་ངས་པར་བཏང་པར་བཏང་འོང་རོགས། ཡ་ཡ། ཨ་ད་ང་དེ་ཟ་ཁང་ཅིག་ནང་སླེབས་ཡོད་ད་ང་ཡ་མེད་མ་མེད་ཀྱི་མ་ལ་བསྡད་ཡོད་རོགས། ད་ང་ནང་འགྲོ་ཤེས་ང་ནེ་པ་ལི་རྒྱ་གར་བསྡད་མེད་ང་རང་ང་རང་བོད་པ་ཚོགས་པ་ག་བ་ལ་བོད་པ་ལུང་བཏང་བསྡད་རེད་ང་ཨ་ཁོ་ཚོ་ནང་བསྡད་དགོས་རོགས་མེད་ང་། རེད་རེད་རེད། ང་གེ་སོ་ཁོ་ཚོ་རོགས་ཀྱི་རྒྱ་གར་འགྲོ་རོགས་འདི་ངས་ང་ག་ཚོད་མང་པོ་སྤྲད་ས་ད་ང་ལ་ང་ཡིན་ནའི་ཁྱེད་རང་པེ་ཤ་ཞལ་འདེབས་ཞལ་འདེབས་རག་གི་པེ་ཤ་དེ་ཚང་མ་ཁྱེད་རང་ཚུར་ལེན་དགོས་རེད། ལ། པེ་ཤ་དེ་ཚུར་ལེན་ཐུབ་པ་བྱེད་དགོས་ར་ནི། འོ་འདི་འོ་འདི། པེ་ཤ་དེ་ཚང་མ་ར་ཁྱེད་རང་ཨེ་འདྲ་བྱས་ལ་ཏི་ཁྱེད་རང་ད་ག་རང་ང་ཐུག་གི་འདུག་ཁྱོད་ཤ་རབ་ཀྱི་ལེགས་འདུག་འདི་ཁྱོད་རང་བེང་ཨེ་ཀའུན་ཊི་བཟོས་ན་བེང་ཨེ་ཀའུན་ཊི་ཡོད་མ་རེད་བ། པི་ཀེ་ར་པི་ཀེ་མེ་ར་པི་ཀེ་མ་ཁྱོད་མ་རེད་བ། འདི་ག་ཞིག་བེང་ཨེ་ཀའུན་ཊི་ལ་བླུག་གོ་བླུག་ཚར་བ་ལ་ཨ་ནི་མོ་ཡང་ང་ཚོ་ཞིག་ནང་ལ་ཡང་ཀེ་མེ་ར་ཞིག་ནང་ལ་ཨ་ནི་མོ་ནང་ཐག་རིང་པོ་འགྲོ་གོ་རེད། སུ་ཆ་ལ་ང་འགྲོ་གོ་རེད་བ། ཁྱེད་རང་གི་འདི་འདྲས་ཀྱི་འབྲེལ་བ་ཡིན་ན་ང་ངོ་ཤེས་མཁན་ད་ལྟ་མི་རིགས་ཕྱོགས་ལ་ང་ངོ་ཤེས་མཁན་དཔེ་མང་པོ་རེད། ཁོ་ཚོ་བེང་ནང་བླུགས་ནས་པེ་ཤ་ཁྱེད་རང་དགོས་ན་ཁོ་ཚོ་ག་དུས་དགོས་ན་ལམ་སང་སྤྲད་ཀྱི་རེད། ད་ལྟ་ང་ཆོས་ཆ་རབ་ང་སྐད་ཆ་རྡོག་ཐུག་ཁ་ལ་ཆོས་རབ་རོགས་ཆོས་རབ། ད་ལྟ་སྐད་ཆ་རྡོག་ཐུག་ལ་ཁ་ལ་ན་ང་སྐྱེ་དམན་ད་ཁོ་ཚོ་སྐྱེ་དམན་གང་བ་འདི་ང་ད་མ་རྒྱལ་ས་སླེབས་ཡོད་རོགས། ད་ང་རུམ་ཁང་ལ་ཉི་མ་གསུམ་ཕྱི་སྤྲད་རུམ་ཁང་ལ་ཉི་མ་གསུམ་ཕྱི་སྤྲད་མེད་རོགས། རྒྱ་གར་འདི་ག་དུས་སྤྲད་ག་དུས་སྤྲད་ང་དང་པོ་ང་ན་ཁ་ལག་ཚ་མེད་ང་སྐྱེ་དམན་ང་ལ་པེ་ཤ་སྤྲད་གི་འདི་མོ་ཁྲི་ཆུ་ང་ཁྱིམ་ནས་རོགས། རེད་རེད། ཁྲི་ཆུ་ཁྱིམ་ནས་ང་། རེད་རེད། ཨ་ནི་རུམ་སྐད་ཆ་འདི་ཉི་མ་གསུམ་འགྲོ་པ་ཞིག་སྟོན་དུས་མ་གཏོགས་ཉི་མ་གཅིག་ཟླ་སྒོར་མོ་700་རེད་རོ། 700། རེད་རེད། ད་ཉི་མ་གསུམ་སྟོན་དུས་མེད་ད་སང་ཉིན་ ད་ཉིས་ད་ཉིས་ད་ཉིས་ད་ད་དྲུག་ཤོར་ད་དྲུག་ཤོར་ད་དྲུག་ཤོར་རོ། ད་འདི་ཕལ་རིག་ཅིག་མ་ཅིག་ང་ད་ཟ་ང་ལ་ད་ང་ད་ཡང་འགྲོ་མེད་ང་གང་འགྲོ་ཤ་ཡ་ང་ད་ང་གང་འགྲོ་མེད་ང་གང་འགྲོ་ཁྱི་མི་ང་བཞག་གི་མེད། ཙི་གི་ཐུབ་ཀྱི་རུ་ཁོ་ཚོ་དམ་གི་སྤྲད་ཡ་ཇོ། ཨ་ལས་ཤི་རང་། རྒྱལ་བ་ཤིང་རྟ་གི་སོ་ངའི་ངའི་ཡ་ཅི་དེ་ང་ཅི་པ་ལགས་མ་ཡོད་མ་རེད། ངའི་ཡ་ཅི་སྤུན་ཀྱག་བུ་མོ་ངའི་ཡ་ཅི་ཨ་མ་ར་ཨ་མ་ང་ཅི་སྤུན་ཀྱག་བུ་མོ་ཆོས་ངའི་ཡ་ཅི་ཨ་ཅག་ཨ་སུ་ར་སུ་མུ་སུ་མུ་སུ་མུ། སུ་མུ་ནང་ཀར་མི་འགྲོ་ར་ཀར་མི་འགྲོ་ཀར་མི་འགྲོ། སུ་མུ་ཁ་ཅིག་བུ་ཡོད་ར་བུ་དེ་བུ་དེ་དམག་མི་དམག་མི་རེད། ཨ་ནི་བུ་བུ་མོ་གཉིས་ཡོད་གཅིག་ཧྥ་རན་སི་ཡོད་ར། རེད་རེད། གཅིག་ཧྥ་རན་སི་ཡོད་རེད། གཅིག་ཕ་དེ་ག་རེ་ཁེ་ན་ཌ་ཡོད། ཁེ་ན་ཌ་ཡོད་ར། ཨ་ང་ལ་སོ་ནི་ངས་དེ་ཁོ་ཚོ་དང་ང་དེ་འབྲེལ་བ་བྱེད་ཀྱི་མེད་ར། ཨ་ནི་ངས་དེ་སུ་མུ་ཁ་ཅིག་བུ་དེ་ཟེར་ན་དེ་ད་རོ་དེ་ཨ་ར་རོ་ཏུང་ཧེ་ཏུང་དེ་གི་མ་རེད། རེད་རེད། ཁོ་ངས་འབྲེལ་བ་བྱེད་ཀྱི་ཡིན་པ་ང་དེ་ཅོ་ཅོ་ཀུ་ཅི་དང་ང་དེ་ཁྱིམ་ཡང་ང་ཁ་ཁ་ཆགས་སོང་། ད་ང་ཁ་ཁ་ཆགས་ན་ཁྱིམ་ཡང་ང་དམ་གི་དུས་ལག་པ་བརྐྱངས་སོང་། གང་ཟག་ངས་པར་གྱིན་བཏང་ཡིན་པ། རེད་རེད། ཆགས་སོང་། ད་ང་དེ་ཤིལ་གུར་སླེབས་དེ་ཤིལ་གུར་ད་ང་ཟ་ཁང་ནང་བསྡད་དེ་ཡོད། ང་ད་དེ་བུམ་པེ་ཤ་སྤྲད་མེད། ང་ལམ་འགྲོ་ཞིག་ང་ལམ་འགྲོ་ཞིག་མེད་ལ་རོ་པོ་ལོ་ཡིན་པ། རེད་རེད། ཨ་ནི་འོ་དེ་གི་སླེབས་དེ་ཤེས་ཡིན་ང་ངོ་ར་ཅོ་ཤོ། ཨ་ལས། ཡིན་མ་ཤི་ཡིན་མ་ཤི་ད་ང་དེ་ང་མི་ཟ་ཁང་ག་བ་ལ་སྡོད་ཡོད་མེད། ཟ་ཁང་ང་ཅིག་དེ་མི་འགྲོ་ད་གང་ཟག་ང་དེ་ང་ཕྱུག་པོ་ཡིན་ད་ང་ཕྱུག་པོ་ཕྱུག་པོ་ཡིན། ཨ་ལས། རྒྱ་གར་འདི་ང་ལ་ཀུ་ཅུ་རྒྱ་གར་འདི་ང་ལ་པེ་ཤ་ད་ཉི་མ་གསུམ་ད་ཉི་མ་བཞི་འགྲོ་སོང་ཨ། རྒྱ་གར་འདི་པེ་ཤ་སྤྲད་ཡ་མེད་སྤྲད་ཡ་མེད་ལ་རེད། ང་ལ་ཟ་ཁང་ནང་བདག་བྱེད་ཚོ་ག་ན་ཆ་ཁ་སོང་མ་མ་བཏང་ཟེར་རོ། ཁ་རོ་ཟ་ག་འགྲོ་ཆ་ཅིག་ཆ་ཅིག་བཏུང་ཡོད་པ་བིར་གུ་ས་ཡོད་རོ། ཡ་ང་ལས་ད་ང་ཟ་ཁང་ད་ན་ ད་འདི་ཡོད་ར་ས་ལུ་ག་ར་ས་ལུ་ག་ར་དགོན་པ་ཡོད་ 15་ལ་ང་སུ་སུ་15་ལ་ལ། ས་ལུ་ག་ར་དགོན་པ་ཡོད་ར་འདུག་བ་ལ་ཞལ་འདེབས་འགྲོ་ལོ་ང་འགྲོ་པེ་ཤ་དེ་ཟེར་ར་ཡོད་ར། ཆུ་ཚོད་ཐོག་ཚོ་ངོ་ད་ང་པིན་པ་དང་མི་ངོ་ཤེས་བ་འདི་ངོ་ཤེས་མི་འདི་ངོ་། དགོན་པ་ལ་འགྲོ་ན་མཆོད་རྟེན་དང་འགྲོ་ན་ང་རང་འདི་ངོ་ཤེས་མི་ངོ་ཤེས་རབ་ལ། བླ་མ་འདི་ཞལ་འདེབས་སྤྲད་ཤེས་རབ་ལ། ངོ་ཤེས་རབ་ལ། ང་ད་ང་ད་ང་སྐད་ཆ་ད་སྐད་ཆ་རྡོག་རྡོག་ཁ་ལ་མི་ལ་ངས་ཇོ་མ་ལ་མི་ད་ང་ངོ་མི་ཐུང་ཐུང་ཞིག་ད་ང་རོགས་པ་ཞིག་ད་ན་ང་བྱ་བ་ས་ད་ད་ང་འདི་རུམ་ཁང་ཁ་སྤྲད་ང་ནང་འགྲོ་ཤེས་ཡ་ད་ང་། ད་3000་4000་ཅིག་ཁྱོད་ལ་བསྐུར་དགོས་ན་ག་འདྲས་བསྐུར་དགོས་ར་ནི། འོ་འདི་ལྟ་དུས་ཅོ་ཤ་རབ་ཀྱི་དེ་ད་སྐུ་ཅིག་ད་ང་ལག་པ་ཅན་ད་ང་ལག་པ་ཅན་འདི་ཡོད་ར་ཅོ་ཤ་རབ་ལ་སྐུ་ཅིག་རེད་སོ། ཅོ་ཤ་རབ་རང་གི་རྒྱ་གར་དེ་ངོ་སྤིན་ག་དེ་ངོ་ཤེས་པ་མེད་ན་ང་གི་དེ་འབྲེལ་བ་བྱེད་ར་ངས་དེ་རྒྱ་གར་དེ་ག་ངས་ང་ད་ང་རུམ་ག་བ་ད་ང་ག་བ་ལ་བསྡད་ཡོད་མེད་དེ་ངས་ཁྱོད་རང་ལ་ངས་འབར་སྐོར་བཏང་འོང་ངས། ཁྱེད་རང་ངོ་ཤེས་རྒྱ་གར་འགྲོ་ཡོད་རེད། སྐུ་ཅིག་ད་ང་ད་བར་དུ་ད་བར་དུ་གྲོགས་པ་བྱེད་སྲིད་རོ་ད་ལག་ཐ་མ་རོགས་པ་ལོང་ཡོད་ན་ལག་པ་ཐལ་མོ་སྦྱར་འདི་ཡོད་མིན་ལ་ས་ཅོ་ཤ་རབ་སྐུ་ཅིག་ཡེ་ཤེས་ནོ་སྐུ་ཅིག་རེད་སོ། ལགས་ཁྱོད་རང་ལ་ག་རེ་ལྷག་ཡོད་ཟེར་ན་སྔོན་མ་མི་གཅིག་གིས་སྐྱེ་དམན་གཅིག་སྒོར་མོ་50་ཅིག་སུས་སྒོར་མོ་50་ཅིག་ང་ལ་ལྷག་ཡོད་རེད། ལགས་འོང་ལགས་འོང་། འདི་སྒོར་མོ་4000་ཟེར་ཡོད་རེད། འདི་ངས་ཁྱོད་རང་ལ་བསྐུར་དགོས་མ་རེད། འོ་འདི་ཆོས་ཆོས་ད་ང་འདི་ད་ངས་ད་ད་ལྟ་ཚུར་རྒྱ་གར་ལ་ཚུར་དང་པོ་རེད་ཟེར་རོ་ཆོས་ཆོས་ད། ང་རྒྱ་གར་ལ་ཚུར་དང་པོ་ཟིན་འདུག་ད་དེ་ད་ཡ་ད་ཡིན་སུ་ཆུ་ཡིན་ཟིན་པ་ཆེ་རེད་མི་འདི་ཡ་ཚུར་ཁ་ལ་ཡ་ཁོ་ལ་སྟེར་བ་རྒྱ་གར་ལ་སྟེར་བ་རོ། རེད་རེད་འདི་ད་རེད་ཡིན་ན་ད་ འོ་འདི་ད་དེ་ཆོས་ཆོས་ར་ཁ་ཅིག་ཆོས་ཆོས་ར་རྒྱ་གར་ལ་མི་ཁོ་ཡིན་ད་ཆོས་ཆོས་ར་གི་རྒྱ་གར་ལུང་པ་ལ་མི་དེ་བ་ཡོད་ན་ང་ལ་ཝ་ཙབ་ལ་འབྲེལ་བ་བྱེད་རོགས་ང་རུམ་ཁ་པ་ལ་འདི་ཡོད་མི་ད་ར་ང་ཞིག་རྒྱ་གར་འདི་ཡོད་ར་ཕོན་པེ་ཡ་ཕོན་པེ་བར་ཀོཌ་མི་བཏང་གོ། འོ་འདི་ལ་ཆོས་ཆོས་ར་ ཁྱོད་ལ་ཕོན་པེ་ཡོད་རེད། ཡོད་ཡོད་རྒྱ་གར་ཨ་ད་ང་ད་ང་འདི་ང་ལ་བྱང་འདི་རེད་རུམ་ཤི་ཡ་ཀུན་ཉན་འདི་ཡོད་ཨ། འོ་འདི་རྒྱ་གར་གྱི་ང་ལ་བར་ཀོཌ་ཡོད་ག་ཕོན་པེ་ལམ་བར་ཚང་མ་ང་ལ་ཡོད། ཡ་ཡ་འདི་ཕོན་པེ་ཞིག་བསྐུར་དང་ངས་རྒྱ་གར་ནས་ཐབས་ཤེས་བཏང་། ཡ་ཡ་ཆོས་ཆོས་ཡ་ཡ་འོ་འདི་ང་འོ་ཅིག་ད་ང་འདི་ང་པེ་ཤ་འདི་སྤྲད་རོགས་ང་ནང་འགྲོ་ཤ་ཡ་ང་སེ་གིན་ཅིན་ཅི་ག་ཐུག་རོགས་ནང་འགྲོ་ཤ་ཡ་ང་ད། ཡ་ཡ་ཨོ་ཁེ་ཡ། ཨ་ཡ། ལོ་ཨ་ཆོས་ཆོས་ར་ཁུ་ཡིན་ལོ། ཡ་ཡ། ཁུ་ཡིན་ལ་ཆོས་ར་ལགས་ལགས་རེ་བ་འདི་ད་མ་ད་མ་རེ་བ་འདི་ཡིན་ད་ཆོས་ར་ལགས། ཨོ་ཁེ་ཡ། ཡ་ཡ་ངས་བར་ཀོཌ་འདི་བཏང་སོང་ངས། བར་ཀོཌ་བཏང་དང་ངས་རྒྱ་གར་འབྲེལ་བ་བྱེད། ཡ་ཡ། ཨོ་ཁེ་ཡ། ཡ་ཡ་ཆོས་ཚེ་རིང་ཚེ་རིང་ཡ་ཡ་ཆོས་ཚེ་རིང་ཚེ་རིང་། འདི་འདྲ་རེད། ད་དེང་སང་དུས་ཚོད་ལ་རོ་དཀའ་ངལ་དཔེ་འཕྲད་དེ་ཤི་རོ། ད་ཁ་ཆེ་བར་ད་ང་ཚོ་གི་རོགས་པ་ཆེ་རེད། 200000་ཟེར་ཡ་རེད་ཡ། དེ་སྐྱེ་དམན་ཡ་མ་རབས་ཅིག་དང་ནེ་པ་ལི་སྐྱེ་དམན་འདི་གི་ད་མ་རབས་བྱས་ནས་ད་པེ་ཤ་དེ་འགྲིག་ཡོད་ས་མ་རེད། འདི་ནི་དཀའ་ངལ་ཆགས་དེ་ཤི་རོ། ད་ང་ད་ལྟ་འདི་བི་ཌིའོ་དེ་བཟོ་གི་ཡོད་ར། གང་ཡིན་ཟེར་ངས་པུ་རུབ་བྱ་ཡ་ཆེད་དུ་ཁོ་ལ་སྐད་ཆ་བཤད་དུ་རེ་ཀོར་ཌིང་བྱས་ཡིན་རོ། ཁོ་རང་གིས་ངའི་པེ་ཤ་ཚང་མ་བསྐུར་ཡ་ཚང་མ་བསྐུར་ཚར། ད་ང་རང་གི་ངོས་ནས་250་རོགས་པ་བྱས་ཚར་ཡིན། དེ་ནང་བཞིན་གྱི་ཨ་ནི་ད་ལྟ་དེ་སུད་སི་ལ་བཞུགས་མཁན་ཨེགས་མ་སུ་རི་གི་ཚོགས་པ་ད་མི་མང་པོ་གིས་རོགས་པ་བྱས་ཡོད་རེད། ཨ་ནི་ཧ་ལས་པའི་ཡག་པོ་རེད། ད་ངའི་བརྒྱུད་ནས་ངེད་ཀྱི་ད་བརྒྱུད་ནས་ད་སྤུན་ཀྱག་མང་པོ་ཅིག་རོགས་པ་བྱས་ཡོད་རེད། ད་ད་ལྟ་ཁོ་རང་དཀའ་ངལ་དེ་འདྲའི་ཆེན་པོ་ཞིག་སྤྲད་བསྡད་ཤག་ར་བ། ད་ངེད་ཀྱི་ད་ལཱསི་ཕའི་ནལ་ཁོ་ལ་ངས་སུད་སི་ཕི་རང་སྒོར་མོ་50་ཅིག་ཁོ་ང་ལྷག་ཡོད་རེད། འདི་ང་ཁོ་རང་ལ་བསྐུར་ཡ་ཡིན་ར་བ། འོ་འདི་རེད་འདྲ་བོ་ཞིག་རེད། ཨ་ནི་གཞན་ཞེ་དྲག་ཞེ་དྲག་ཞུ་ཡ་མི་འདུག་ར་བ། ད་རིང་གི་བརྙན་ཐུང་འདི་རང་མཚམས་བཞག་ཡིན། ཚེ་རིང་། བཱའི་བཱའི།